ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Laden Service Channel. ཨོ་རྣམ་པ་ཚོ་དང་པོ་ཁོ་ར་སེང་རྡོར་ལགས་མཐོང་སོང་བ། ཨ་ནི་དེ་ནས་སྐལ་བཟང་ཕུན་ཚོགས་འདུག་བྱས་ར། དེ་ནས་མ་ཨ་ནི་བུ་ཆུང་ནོར་བུ་དང་པད་མ་ར། ད་ཁོ་རང་ཚོ་ལྷོ་ཕྱོགས་ཁུལ་ནས་འདི་ངས་ཡག་པོ་ངོ་ཤེས་ཀྱི་ཡོད་ར། འདུག་བྱས། ཨ་ནི་ད་ནང་བཞིན་དེ་སྦེང་ལོར་ནས་ར། ཨ་ནི་མོ་རང་བོད་སྐད་གཙང་མ་ཞེ་པོ་ཞིག་རྒྱག་གི་འདུག་བ། འདི་ང་རང་ཚོའི་གི་ཆོས་སྐྱོང་རྡོ་རྗེ་ལགས་བྱས་བི་ཝི་ལེཇ་གི་ར། དེ་ནས་དེ་ཁོ་རང་ངོ་ཤེས་ཀྱི་ཡོད་ཀྱི་རེད་ཚང་མས་ཀྱི་ར། འཇིགས་མེད་ལགས། འདུག་བྱས། ཨ་ནི་དེ་དྷྲུབ་ར་ཐི་ར། ད་ནང་བཞིན་ངེད་ཀྱི་ཡུ་ཊུབ་ད་བརྙན་ཐུང་བཟོ་མཁན་ར། མང་པོ་ཅིག་ཨ་ནི་གཅིག་གཅིག་གཉིས་གཉིས་པར་ལེན་བཞག་ཡོད། འདི་ཏེད་དཀོན་མཆོག་ལགས་བྱས་ར། ད་རྒྱལ་པོ་ལགས་བྱས། དེ་ནས་ད་བོད་པའི་ནང་ལོགས་ལ་ཡ་དེ་འདྲའི་བརྙན་ཐུང་བཟོ་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་ཤག་ར། ཨ་ནི་ཚང་མ་ལོ་མཁྱེན་གྱི་རེད། འདི་ན་སུ་སུ་ཐེབས་འདུག་ར། ཨ་ནི་སུ་སུ་ཐེབས་མི་འདུག་ར། ཐེབས་མེད་སྐྱོ་འདི་གི་རྣམ་པ་ཚོ་གི་འདི་ནང་ལ་ཡ་ཨ་ནི་མཆན་སྐྱོན་རོགས་གནང་ཞུ་ཡིན་ར། ད་འདི་ནང་ལ་ངེད་ཀྱིས་ད་རིང་པར་རྒྱག་བཏང་དགོས་དེ་རྒྱུ་མཚན་གང་ཡིན་ཟེར་ན། ད་བརྙན་ཐུང་བཟོ་མཁན་མང་དེ་མང་དྲགས་འདུག་ར། བརྙན་ཐུང་བཟོ་མཁན་དེ་ཚོ་གཅིག་གཅིག་ཕར་ཚུར་ངོ་ཤེས་མི་འདུག་ར། དེང་སང་དཔེ་ཁོ་རང་མང་དེ་མང་དྲགས་ནས། འདི་ནང་ལ་ཡ་ཁ་ཤས་ཆོབ་ཚ་པོ་ཞེ་པོ་དེ་འདྲས་འདུག་ར། དངོས་གནས་ཁོ་རང་སྙིང་རྗེ་མོ་འདྲ་བཟོས་འདུག་ར། ཁ་ཤས་ཀྱིས་ཡང་ནང་གི་ལོ་རྒྱུས་འདྲ་པོ་དེ་འདྲས་རྐྱང་རྐྱང་བཤད་བསྡད་མཁན་འདྲ་པོ་ཞིག་ཁ་ཤས་ཀྱིས་ཡང་སོ་སོའི་སྒེར་གྱི་ལོ་རྒྱུས་རྐྱང་རྐྱང་བཤད་བསྡད་མཁན་འདྲ་པོ་ཞིག་ར། ཁ་ཤས་ཀྱིས་ག་རེ་སྤྱི་ཚོགས་ལ་ཅིག་གོ་རྟོགས་སྤེལ་ཡ་ལས་ཀ་འདྲ་པོ་རྐྱང་རྐྱང་བྱས་ར། ཁ་ཤས་ཀྱིས་ཡང་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་ཀ་འདྲ་པོ་དང་། ཨ་ནི་ཅིག་གི་ནད་པ་དང་སྐྱོ་བོ་དང་དེ་འདྲས་ལ་རོགས་པ་དེ་བྱེད་ཡ་འདྲ་པོ་དེ་འདྲས་བྱས་འདུག་བྱས། ད་ང་གི་བརྙན་ཐུང་དེ་སྔོན་མ་མ་བཟོས་གོང་ལ་ར་བ། ང་ཚོས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་རོགས་པ་བྱེད་ཀྱི་ཡོད་ར། ངོ་ཤེས་པ་དང་གྲོགས་པོ་གྲོགས་མོ་དེ་འདྲས་བརྒྱུད་བྱས་ཞལ་འདེབས་སློང་རོགས་པ་བྱས། བརྙན་ཐུང་མ་བཟོས། ཕར་ཚུར་རོགས་པ་བྱེད་ས་དེ་ཚོ་གིས་སྐུ་མཁྱེན་སྐུ་མཁྱེན་བརྙན་ཐུང་དེ་འདྲས་མ་བཟོས་ད་ལབ་པ། འདི་ག་དུས་བརྙན་ཐུང་འགོ་ཡི་བཙུགས་མེད་ར། དྲང་པོ་བཤད་པ་ཡིན་ན་བཟོས་ན་ཡག་པོ་མི་འདུག་བསམ་བྱས། དེ་འདྲའི་རོགས་པ་བྱེད་བསྡད་ཁ་ཐུག་ལ་ཡ། ཨ་ནི་ཡུ་ཊུབ་བརྙན་ཐུང་བརྒྱུད་བྱས་རོགས་པ་བྱེད་ཡ་དར་སྲོལ་ཆེན་པོ་ཆགས་འོང་དུས། ང་ཚོ་གིས་རོགས་པ་བྱེད་ས་ཅིག་ཡོད་ར། ཁོ་ཚོ་ལ་ད་རོགས་པ་བྱེད་དགོས་བསམ་པ་ཡིན་ནའི་ར། ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་དུས་ག་ནས་ཨ་ནི་རྒྱབ་སྐྱོར་བྱེད་མཁན་རག་གི་མི་འདུག་ཨ་ནི་རྒྱབ་སྐྱོར་བྱེད་མཁན་ནམ་རྒྱུན་ཞིག་ཡོད་ར། ཁོ་ཚོ་ག་ལེ་ག་ལེ་བརླག་འགྲོ། གང་ཡིན་ཟེར་ན་ཡུ་ཊུབ་ནང་ལ་ཡ་བཀྲམ་མེད་ཀྱི་འགོ་ཚུགས་དུས་ག་ནས་ཨ་ནི་ཁོ་ཚོ་ངོ་ཅོག་ལ་ཕར་ཤོར་འགྲོ་གི་འདུག་ར། འདིའི་རྐྱེན་གྱིས་ང་ཚོ་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་འདྲས་ཆགས་སོང་ར། ད་སྔོན་མ་དང་པོ་དང་པོ་བརྙན་ཐུང་བཟོ་དུས་ག་ནས་ད་དེ་འདྲའི་ཁ་ལོ་དེང་སང་འདྲ་པོ་ཅིག་གི་ང་ཚོ་ཕར་འགྲོ་གི་ཡོད་ཚུར་འགྲོ་གི་ཡོད་ལབ་འགྲོ་གི་དང་། ཨ་ནི་ཕར་ཚུར་ཅིག་གི་ད་གནས་ཚུལ་མང་པོ་བྱུང་བསྡད་ཀྱི་འདུག་བ། དེ་འདྲ་ཞེ་དྲག་ཡོད་མ་རེད། ད་དེང་སང་ག་རེ་སོ་སོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་སྐོར་ལ་གོ་རྟོགས་སྤེལ་ཡ་བྱས། ད་ག་ནང་བཞིན་ཡང་རང་བཙན་རྩོད་ལེན་བྱེད་ཡ་གི་ཆེད་དུ་ལས་འགུལ་དེ་འདྲ་སྤེལ་ཡ་བྱས། ད་ག་ནང་བཞིན་དབུ་མའི་གི་ཐོག་ལ་ལས་འགུལ་སྤེལ་ཡ་བྱས། ད་ག་ནང་བཞིན་ང་ཚོ་བོད་གཞུང་གི་རྡ་རམ་ས་ལ་ནང་ལོགས་ལ་ཡ་འཁྲུག་པ་ག་ཚོད་ཡོད་མེད་ར་བ། གནས་ཚུལ་ག་རེ་ཡོང་ཡོད་མེད། འཛམ་གླིང་རྒྱལ་སྤྱི་གི་གནས་ཚུལ་ག་རེ་ཡོང་ཡོད་མེད་ར་བ། དེ་འདྲའི་ལྟས་ངན་ད་ཁག་མང་པོ་ཅིག་འདུག་བརྙན་ཐུང་བཟོ་མཁན་བྱུང་བསྡད་ཡོད་རེད། འདི་ནང་ཁ་ཤས་ཤིག་ངས་ཆད་དེ་བཤད་ར་བ། ད་ཁོ་རང་ཡིན་ན་ཧྥ་རན་སི་ནང་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་གི་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་རྣམ་པ་ཚོ་ཚང་མ་ཕར་ཚུར་ཅིག་མཁྱེན་དགོས་ཡ་གལ་ཆེན་པོ་འདུག་ཨ་ནི། Story of Tibet ལབ་ཞིག་ཡོད་ར། དེ་འདུག་འོ་དེ་དཔེ་ཡག་པོ་འདུག་དེ་བོད་མི་ཚང་མས་ཀྱིས་འདི་ལ་རྒྱབ་སྐྱོར་བྱེད་དགོས་ཞིག་ཡིན་ས་རེད་བསམ་གྱི་འདུག་ར། དེ་བོད་གཞུང་གི་ཕལ་ཆེར་རྒྱབ་སྐྱོར་བྱེད་སྐྱོར་གྱི་ཚོགས་པ་འདྲ་པོ་ཅིག་ཡིན་ས་ཡོད་ར། དེ་མིན་ན་བོད་གཞུང་གི་འོག་ལ་ལས་ཀ་བྱེད་མཁན་དེ་གཅིག་རེད། དེ་འདྲ་ཡིན་དུས་ད་ངེད་ཀྱི་ཅེ་ནལ་ག་ཚོད་བཤུས་ཐུབ་ཐུབ་ཅིག་བཤུས་ཡོད་ར། ཚུར་ཚང་མ་གི་མིང་དང་བཅས་པ། འདི་ན་ཆད་སྐྱོ་གི་མང་པོ་ཡོད་རེད་ར། ཆད་བསྡད་པ་ཡོད་ན་ར་བ། ཨ་ནི་སྐུ་མཁྱེན་དགོངས་དག་ཞུ་ཡས་ཡིན་ར། ཨ་ནི་ཡང་ངེད་ཀྱི་ངོ་ཤེས་ཀྱི་མེད་སྲིད་ཀྱི་རེད། ངེད་ཀྱི་མཐོང་མ་མྱོང་ཡོད་དེ་འདྲའི་ཅེ་ནལ་མང་པོ་འདུག་ར། ཁྱེད་རང་ཚོ་ལྟ་བསྡད་རྒྱུ་ཅེ་ནལ་དེ་འདྲའི་མང་པོ་ཡོད་ཀྱི་རེད། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ཆགས་བསྡད་རྒྱུ་ཅེ་ནལ་བྱས། ཡང་ཁྱེད་རང་ཚོ་རྣ་བ་འགྲོ་བསྡད་རྒྱུ་གི་ཅེ་ནལ་མང་པོ་ཡོད་ར། དེ་འདྲ་ཡིན་དུས་ག་ནས་ད་དེ་ངེད་ཀྱི་པར་རྒྱག་དང་མ་རྒྱག་ལྟ་དར་བ་བརྙན་ཐུང་བཟོ་མཁན་དེ་འདྲའི་མང་པོ་འདུག་ར། ས་སྐར་མ་12སྒང་ལ་རེ་ཡར་འགྲོ་གི་འདུག་ར། ཨ་ནི་ད་ལྟའི་འདི་ན་མང་པོ་ཆད་ཤག་ར། མཇུག་ལ་ཁ་ཤས་དྲན་པ་གསོས་ཀྱི་འདུག་སྟེ། གཅིག་གཅིག་གཉིས་གཉིས་འཚོལ་ཡིན་ཏེ་རྙེད་ཀྱི་མི་འདུག་ར། དཀའ་ལས་ཞེ་པོ་འདུག་ཁོང་ཚོ་གི་བི་ལོག་སི་གི་མིང་འདི་ཏག་ཏག་ཆགས་མ་འོ་གི་འདུག་ར། ད་འདི་བཟོ་ཡ་ལ་ངས་པར་རྒྱབ་ཡ་མ་བཏོན་ནི་ར། ཨེ་ཌི་ཊིང་རྫུན་མ་བྱས། ཉི་མ་གཉིས་ཤིག་ཕྱིན་སོང་ར། འདི་མ་བཏོན་ཡ་ལ། ཁ་ཤས་འདི་ནང་ལ་ད་གཞས་འཁྲབ་བསྡད་མཁན་འདྲ་བོ་བྱས། ཁ་ཤས་ཀྱི་གཞས། ཨ་ནི་ག་ལ་བར་གཞན་པ་ཁ་ཅིག་དེ་ཚོ་ཡར་བཤུས་བྱས། ཡང་སྒོར་གཞས་དེ་འདྲས་ཀྱི་བརྙན་ཐུང་ཡག་པོ་བཟོས་འདུག་བ། ད་འདི་ན་ཨུ་རུ་ས་བརྙན་ཐུང་བཟོ་མཁན་མང་པོ་ཅིག་ཡོད་རེད་བ། འདི་ཚོ་ཆེད་སུ་པར་རག་མ་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་ད་ངས་དེ་རིང་གི་བརྙན་ཐུང་འདི་འདུག་སེ་མ་བཟོ་དགོས་ཡ་འདྲ་བོ་འདི་དང་། ད་འདི་ང་ཚོ་གི་ཡུ་ཊུབ་བཟོ་མཁན་ཚང་མ་གི་པར་མ་སྟོན་དགོས་ཡ་དེ་ཚོ་ད་རྣམ་པ་ཚོ་ཚང་མ་ལ་ཡ་ངོ་སྤྲོད་བཏང་ཡ་བྱེད་ར། མདོར་བསྡུས་བྱེད་ར། ངོ་སྤྲོད་མདོར་བསྡུས་བྱེད། ཁོ་རང་ཚོ་ཚང་མ་མང་ཆེ་གི་འདུག་སེ་པར་ལྟ་བྱེད། ཨོ་འདི་ངས་ངོ་ཤེས་ཀྱི་འདུག་ངོ་ཤེས་ཀྱི་ཨོ་འདི་འདི་རེད། འདི་བརྙན་ཐུང་འདི་འདྲས་བཟོས་འདུག་ལབ་ཞིག་རྣམ་པ་ཚོ་ཚང་མ་གི་ཐུགས་ལ་དགོངས་ཀྱི་རེད་བ། འདི་མཆན་ནང་ལོགས་ལ་སྐྱོན་བཞག་རོགས་བྱེད་ཞུ་ཡ་ཡིན་ར། དེ་མིན་པའི་ད་ནམ་ཞག་རྒྱུན་གཏན་ནས་ད་རྣམ་པ་ཚོ་ཚང་མ་བརྙན་ཐུང་གཟིགས་ཀྱི་ཡོད་རེད་ར། ཨ་ནི་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་འདི་ནང་ལོགས་ནས་བརྙན་ཐུང་བཟོ་མཁན་ར་ཡག་ག་སུ་རེད་ར། སྤྱི་ཚོགས་སྒང་ལ་ཨ་ནི་བརྙན་ཐུང་ཅིག་ཕན་ཡ་ཡོད་བརྙན་ཐུང་སུས་བཟོས་འདུག་ར། སྤྱི་བཏང་གི་བྱམས་སེམས་སྒང་ནས་ཨ་ནི་ སྙིང་རྗེ་བྱམས་སྙིང་རྗེ་དགོངས་ནས་ལས་ཀ་དངོས་གནས་བྱེད་མཁན་ཨ་ནི་སུས་བྱེད་ཀྱི་འདུག་ར། ཡང་ཁ་ཤས་ག་རེ་ཅིག་གིས་དུས་ཚོད་སྐྱེལ་དང་མི་སེམས་པ་སྐྱིད་པོ་ཡོང་བའི་ཆེད་དུ་ཡང་ཅིག་བརྙན་ཐུང་བཟོ་མཁན་ཅིག་ར། དེ་འདྲས་སུ་རེད་འདུག་ཡང་དགོད་བྲོ་པོ་དེ་འདྲས་འཇོག་ཚ་པོ་དེ་འདྲས་བཟོ་མཁན་སུ་རེད་འདུག་ར། དེ་འདྲས་བྱས་ནས་ཨ་ནི་འདི་ནང་ལ་ཡང་རྣམ་པ་ཚོ་གིས་མཆན་སྐྱོན་རོགས་བྱེད་ཞུ་ཡ་ཡིན་ར། འདི་ནང་ལ་ཡང་ཁ་ཤས་ད་ཅིག་གིས་ག་ལབ་དགོས་རེད། རྟག་པར་རེ་ཕར་ཚུར་རྩོད་རྒྱག་བསྡད་མཁན་འདྲ་པོ་ཅིག་དང་ཟིང་བསླངས་བསྡད་མཁན་འདྲ་པོ་ཅིག་དང་སྤྱི་ཚོགས་འཁྲུག་པོ་ཞེ་པོ་ཅིག་བཟོས་ཡོད་རེད་བ། ཁོང་ཚོས་ཀྱི་སྤྱི་ཚོགས་འཁྲུག་པོ་བཟོ་རྒྱུ་དེ་ལ་དོན་དག་སྙིང་པོ་གང་ཡང་མེད་རྒྱུ་འདྲ་པོ་ཞིག་འདུག་ར། ཨ་ནི་ད་སྐད་ཆ་ཚ་རྒྱུ་ཅིག་བྱུང་བ་རེད། ད་འདི་སྔོན་ལ་ཨེ་འདྲས་མང་པོ་ཞིག་འགྲོ་བསྡད་ཤག་ར་བ། ད་འདི་ཐེངས་མ་གཅིག་བྱུང་ཚར་ན་ད་འདི་སྐད་ཆ་འདི་གཅིག་ངོམ་འགྲོ་མ་ནར་ནར་ནར་བྱེད་དུས་ཨ་ནི་སྡུག་ཏུ་སྡུག་ཏུ་སྡུག་ཏུ་འགྲོ། ཨ་ནི་གཅིག་གིས་གཅིག་གི་སྒེར་ལ་ཡང་སྐྱོན་བརྗོད་བྱས་དེ་འདྲས་ཤུགས་ཆེན་པོ་ཞིག་སླེབས་བསྡད་འདུག་བ། ད་རུང་དེ་རིང་འདི་ཚོ་ལ་ཡང་ར་བ། འོ་དེ་འདྲས་ཡོང་བསྡད་དུས་ར་བ། ཨ་ནི་འདི་ངས་འཇོག་ཚ་པོ་འདྲ་པོ་ཞིག་མཐོང་སོང་ར་བ། ཨ་ནི་འདིའི་རིགས་དེ་ལ་ད་ང་ཚོ་གི་ག་ལབ་དགོས་ཀོན་ཊོ་ཝར་ཤལ་ཅིག་འདུག་བ། འདི་གས་དེ་བོད་པ་འདི་གས་ཞེ་པོ་ཞིག་ལྟ་གི་འདུག་ར་བ། འདི་ལྟ་བ་མ་ཚད་ཨ་ནི་འདི་གི་ག་ལབ་དགོས་རེད། ད་ཁོང་ཚོ་ལ་ཡ་ཨ་ནི་ཟླ་བ་ཟླ་བ་དངུལ་རག་ཡ་ཅིག་ཡོད་ར། ཕོན་ཆེན་པོ་ཞིག་རག་འགྲོ་གི་རེད་ར། འདི་ག་ཚོད་མང་ང་གཟིགས་པ་ཡིན་ནའི། ཨ་ནི་དངོས་གནས་ཁོ་རང་འདི་བོད་པ་སྤྱི་ཚོགས་ལ་ཕན་ས་མ་རེད། འདི་ངའི་ནང་མི་ལ་ཕན་ས་མ་རེད་ར། འདི་ང་ཚོ་བོད་པའི་ཞབས་འདྲེན་བཞག་ས་རེད། འདི་བོད་མི་སྤྱི་ཚོགས་ཀྱི་ཞབས་འདྲེན་རེད་ཤག་ར་བ། འདི་ང་རང་གི་དུས་ཚོད་འཕྲོ་བརླག་རེད་ཤག་བསམ་པ་དེ་འདྲ་ཡོད་པ་ཡིན་ན་ར་བ། ཨ་ནི་འདི་ག་ལབ་དགོས་རེད། གལ་སྲིད་ཁྱེད་རང་འདི་ནང་ལ་ཡ་འཛུལ་ཞུགས་བྱས་ཡོད་པ་ཡིན་ན་ར་བ་ཡ། ཨ་ནི་འཛུལ་ཞུགས་མ་བྱས་པ་བྱས། ཨ་ནི་མར་ཐོན། ཨ་ནི་སབ་སི་ཀ་རེབ་ལབ་ཀྱི་འདུག་ཨ་ནི་འདི་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་རེད། འདི་ལྟ་རྒྱུ་ཡོད་མ་རེད་བ། ཨ་ནི་ཁ་ཤས་ཚིག་རྩུབ་པ་ཞེ་པོ་དེ་འདྲ་བཤད་བྱས། ཨ་ནི་འདི་ལྟ་བ་ཡིན་ན། དང་པོ་སྐད་ཆ་ལོ་རྒྱུས་ཡག་པོ་ར་བཤད། དཀྱིལ་མ་དེ་བ་ལ་ཡ་ཨ་ནི་མི་གི་བཙོག་པ་བཤད་རྒྱུ་དེ་ཚོ་བླུག་ཡོང་གི་འདུག་ཕ་གིས་འདི་འདྲ་བཤད་ཀྱི་འདུག་འདི་འདྲ་བཤད་ཀྱི་འདུག་ལབ་ནས། དེ་ནང་མི་མཉམ་དུ་ལྟ་བསྡད་ཡོད་དུས། སྤུ་གུ་དང་མཉམ་དུ་ལྟ་བསྡད་ཡོད་དུས། ཐོབ་རྒྱག་འུ་རྒྱག་ལ་ཚིག་བཙོག་པ་ཞེ་པོ་དེ་འདྲ་ལབ་ཡོང་དུས་ག་ནས་མི་ཧོན་ཐོར་ནས་མགྱོགས་པོ་མགྱོགས་པོ་བསད་དགོས་ཁྱེད་དེ་འདྲ། ཨ་ནི་དེ་བར་དེ་ལ་ཡ་ནང་མི་གི་ད་ཕ་མ་སྤུན་ཀྱག་མཉམ་དུ་བསྡད་ཡོད་ན་ཚིག་བཙོག་པ་ཞིག་གོ་ཡོང་དུས་ག་ནས་མ་བདེ་བ་ཞེ་པོ་ཆགས་ཀྱི་འདུག་མཉམ་དུ་ལ་དམིགས་བསལ་གྱི་སོ་སོ་སྤུ་གུ་བུ་དང་བུ་མོ་མཉམ་དུ་མཚམས་མཚམས་ཁ་པར་འདུག་མཉམ་དུ་ལྟ་བསྡད་དུས་ག་ནས་དཀྱིལ་མ་ལ་ཡ་ཚིག་བཙོག་པ་དེ་འདྲ་ཞེ་པོ་བཤད་སོང་ན། སྤུ་གུ་གིས་འདི་ལམ་སང་ངག་ཐོག་འཇུག་གི་འདུག་ཤེས་ཀྱི་འདུག་པཱ་ལགས་ཁྱེད་རང་དེ་བཙོག་པ་ལྟ་གི་འདུག་བ། དེ་ནས་བཙོག་པ་ལབ་ཀྱི་འདུག་བ་ལབ་ནས། ཨ་ནི་ཚིག་བཙོག་པ་དེ་ལམ་སང་སྤུ་གུ་ངག་ཐོག་ཁོ་རང་སླེབས་འགྲོ་གི་འདུག་ར། འདི་ཡག་པོ་རྩ་བ་ཉིད་ནས་མི་འདུག་ར། འདིའི་རིགས་འདི་ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་ས་རེད་བསམ་གྱི་མི་འདུག་ར། གནོད་ས་རེད་བསམ་བསམ་འདྲ་པོ་ཞིག་འདུག་ང་རང་གི་སེམས་པ་ལ་ར། ད་འདི་ང་རང་གི་ནམ་ཞག་རྒྱུན་ལྡན་ནས་བསམ་བློ་བཏང་སྟངས་དང་། ཨ་ནི་གཅིག་གི་ག་ལབ་དགོས་རེད་ད། ག་ལབ་དགོས་རེད། ཨ་ནི་ང་རང་གི་ད་བྱེད་ལུགས་བྱེད་སྟངས་འདྲ་པོ་ཞིག་ངོ་ཚ་མེད་པོ་འདྲ་པོ་ཞིག་ཡོད་རེད་བ། ད་མཚམས་མཚམས་ལ་ང་ཚོ་གི་ནོར་འཁྲུལ་ཤོར་གྱི་རེད་བ། ཨ་ནི་དམིགས་བསལ་གྱི་ཁ་སང་ཉི་མ་ད་ལྟ་ད་ང་ཚོ་གི་དེ་བ་ལ་སྤོ་ལོ་རྒྱབ་པའི་ཁ་ཐུག་ལ་ཡ་ངེད་ཀྱི་ཁ་ནས་ཨ་ནི་རླུང་ལངས་བྱས་རེད་བ། ཨ་ནི་ཁ་བཙོག་པ་འདྲ་པོ་ཤོར་རེད། ཡིན་ནའི་འདི་ག་ལབ་དགོས་རེད་ད། ཡང་སེ་འདུག་དགོངས་དག་ཞུས་པ་ཡིན་རེད་བ། ཡིན་ནའི་ད་མ་བདེ་བ་འདྲ་པོ་ཞེ་པོ་ཅིག་ད་བྱུང་སོང་། དངོས་གནས་ཁོ་རང་འཚེར་པོ་འདྲ་པོ་ཞེ་པོ་བྱུང་སོང་རེད་བ། ཨ་ནི་འདི་འདྲའི་མཚམས་མཚམས་ཆགས་འགྲོ་གི་འདུག་བ། ཡིན་ནའི་འདི་ཚོ་ལ་ཡ་རྫོགས་ཡ་ཡོད་པ་བྱེད་དགོས་ར། ཨ་ནི་རྫོགས་ཡ་མེད་བྱས་བསྐྱར་དུ་བསྐྱར་དུ་བསྐྱར་དུ་ད་ག་རང་ཡ་རྙིང་པ་འདི་བྲུས་ནས་ཁོང་ཁྲོ་ལངས་ཕར་ཚུར་རྩོད་རྒྱབ་དེ་འདྲ་བྱས་པ་ཡིན་ན། ང་ཚོ་གཅིག་གཅིག་ལ་ཡ་དགོངས་དག་ཡ་མེད་ཡོད་དེ་འདྲའི་ལས་ཀ་བྱས་པ་ཡིན་ན། ཨ་ནི་ང་ཚོ་འདི་ནང་པ་སངས་རྒྱས་པའི་ཆགས་ཀྱི་ཡོད་མ་རེད། གཉིས་པ་དེ་ལ་ང་ཚོ་ཕྱོགས་ག་ལབ་དགོས་རེད་ད། གཅིག་གཅིག་ལ་ཕྱོགས་བྱས། ཨ་ནི་ཕྱོགས་རིས་བྱས་རེད་བ། ཨ་ནི་ཞེན་ཁོག་བྱས་ནས་ལས་ཀ་འདྲ་མ་འདྲ་བྱས་བཞག་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པ་ཡིན་པ་དང་ང་ཚོ་ཆོས་འདི་ཡ་རྩིས་བཞག་མཁན་དེ་ཨ་ནི་ཕན་ཐོགས་གང་ཡང་མི་འདུག་བ་ཡ། མ་རེད་པས། སྤྱིར་བཏང་ནས་ཨ་ནི་གཙོ་བོ་དེ་བརྙན་ཐུང་དེ་ཚོ་ནང་ལོགས་ལ་ཡ་ཨ་ནི་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་མཚན་བོས་བསྡད་ཡ་དང་། ཨ་ནི་བོད་གཞུང་གི་གཅིག་གི་ག་ལབ་དགོས་རེད་ད། གནད་ཡོད་མི་སྣ་རེད། ད་ག་ནང་བཞིན་བཀའ་བློན་བཀའ་ཤག་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་ང་རང་ཚོ་གི་ད་ག་ལབ་དགོས། ནང་པ་སངས་རྒྱས་པའི་ཆོས་ཀྱི་ད་དབུ་ཁྲིད་རེད་བ་ཡ། འདུག་བླ་མ་བླ་ཆེན་ཚོ་ལ་ཡ་ཕར་ཚུར་ཞབས་ཕྱོགས་ཞུ་ཡ་ད་ཁ་བཏང་ཡ་འདྲ་པོ་ད་ཨ་ནི་འདུག་འདྲ་མ་འདྲ་དེ་གས་མ་བྱས་པ་ཡིན་ན་ཨ་ནི་ཡག་པོ་འདྲ་པོ་ཞིག་འདུག་བསམ་གྱི་འདུག་རེད་བ། ད་འདི་ཆབ་སྲིད་ཀྱི་གནས་ཚུལ་སྒང་ལ་སླེབས་དུས་ག་ནས་ཏོག་ཙམ་ད་ཆབ་སྲིད་ཀྱི་སྐད་བཤད་སྟངས་དེ་དེ་ལོགས་ཀ་ཡོད་རེད། ཡིན་ནའི་ད་གཅིག་གི་ག་ལབ་དགོས། སོ་སོའི་གི་ཐོག་ནས་ཨ་ནི་སྐད་ཆ་ག་རེ་དང་ག་རེ་མ་ཡིན་ནའི་གུས་ཞབས་ཐོག་ནས་བཤད་ཡ་ཡོད་རེད་བ། སྐད་ཆ་གཅིག་གི་to the point བཤད་དགོས་ཡ་ཡོད་རེད་བ། སྐད་ཆ་མ་རེད། ཕ་གི་དེ་ལ་ཡ་ལབ་དགོས་ཡ་བསམ་འཆར་བཏོན་དགོས་ཡ་དེ་ཡང་སྐད་ཆ་སྙན་པོ་ཐོག་ནས་བཤད་ཡ་ཡོད་རེད། ཡིན་གཅིག་མིན་གཅིག་ཚིག་རྩུབ་པོ་དང་བཙོག་པ་ཐོག་ནས་ལབ་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ར། འདི་བེད་སྤྱོད་བཏང་ཡ་ང་ཚོ་སྐད་ཡིག་འདི་ཨ་ནི་ག་ལབ་དགོས་རེད། ཕྱུག་པོ་ཞེ་པོ་ཅིག་འདུག་བོད་སྐད་མ་འདང་བ་དེ་འདྲ་ངས་དམིགས་བསལ་གང་ཡང་ཡོད་མ་རེད་བསམ་གྱི་འདུག་ར། ད་འདི་བར་དེ་ལ་ཡང་ང་རང་གི་གཅིག་གི་ཨིན་ཇི་ཚིག་གཅིག་གཉིས་ཅིག་བླུག་དགོས་ཁེལ་སོང་། ཨ་ནི་བོད་སྐད་ཀྱི་ག་ལབ་དགོས་རེད། དྭངས་མ་ཞེ་པོ་སྤུས་དག་པོ་དེ་འདྲའི་ད་རྒྱག་ཐུབ་ཀྱི་མི་འདུག་དེ་ཡིན་ནའི་ཁ་རྒྱབ་ཐུབ་ཚོད་འདྲ་པོ་ཞིག་ངས་འདུག་སེ་རྒྱབ་བྱས་ཨ་ནི་ངེད་ཀྱིས་མ་བཤད་ཡོད་རེད་བ། ད་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཡུ་ཊུབ་བརྙན་ཐུང་བརྒྱུད་ནས་རོགས་པ་བྱེད་མཁན་མང་པོ་འདུག་ར་ཕར་ཚུར། ཡིན་ནའི་རོགས་པ་བྱེད་མཁན་ནང་ལོགས་ལ་ཡང་ད་ལྟ་ཡུ་ཊུབ་བརྙན་ཐུང་བཟོས་བསྡད་མཁན་ནང་ལོགས་ལ་ཡང་དཀའ་ངལ་ཡོད་རྒྱུ་ཁ་ཤས་ཅིག་ཡོད་ར། ཁོ་རང་ཚོ་ཁྱེད་རང་ཚོ་ཚང་མ་གིས་མཁྱེན་ཐུབ་པ་ཡིན་ན་ཡག་པོ་འདུག་ར། དངོས་གནས་ཁོ་རང་ཨ་ནི་ག་ལབ་དགོས་རེད། ཕ་ཡུ་ཊུབ་བཟོ་མཁན་ཁ་ཤས་ལ་ཡང་རྒྱབ་སྐྱོར་དེ་འདྲ་གང་ཡང་མེད། སྤུན་ཀྱག་ཆེ་གེ་དེ་འདྲ་གང་ཡང་མེད་ར་བ། ཕ་མ་ཡང་མེད། སྤུན་ཀྱག་ཡང་མེད་ར་བ། ཨ་ནི་སྤྱི་ཚོགས་ནང་ལ་ཡང་ག་ལབ་དགོས་རེད། གཞིས་ཆགས་ཀྱི་ཁོངས་ཡག་པོ་དེ་འདྲའི་ནང་ལ་མ་ཚུད། འདུག་སེ་དཀའ་ངལ་རྒྱག་བསྡད་མཁན་དེ་འདྲ་ཡོད་རེད། འདི་ཚོ་གྲས་ཀ་དེ་ལ་ཨ་ནི་དངོས་གནས་ཁོ་རང་ད་ སོ་སོ་སེམས་པ་དང་བཟང་པོ་དང་ཨ་ནི་སོ་སོ་ལ་ཡ་དཔལ་འབྱོར་འདང་བ་དང་དངོས་གནས་ཁོ་རང་ངེད་ཀྱི་དགེ་བ་ཞིག་བཏང་དགོས། ད་ང་རང་གི་བོད་མི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་པ་ཅིག་ངེད་ཀྱིས་བྱེད་དགོས་བ། ང་ཚོ་བོད་པ་ཅིག་ཡར་རྒྱས་གཏང་དགོས་བསམ་པ་དེ་འདྲ་ཡོད་ན་དེ་འདྲའི་གི་བརྙན་ཐུང་བཟོ་མཁན་དེ་འདྲ་ཡོད་རེད་ར། ཁོ་ན་ཚོ་ལ་རོགས་པ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་གི་རེད་བསམ་བསམ་འདྲ་པོ་ཞིག་ང་རང་གིས་བསམ་གི་འདུག་ར། འདི་གི་ངས་ངོ་སྤྲོད་བྱས་བསྡད་ན་ཡག་པོ་ཞེ་དྲག་མི་འདུག་ར། འདི་རེད་འདི་རེད་ལབ་ནས། ཨ་ནི་འདི་དམིགས་བསལ་གྱི་ངེད་ཀྱིས་ཡག་པོ་མཐོང་མི་འདུག་ངོ་སྤྲོད་ཞུས་པ་ཡིན་ན། ངོ་སྤྲོད་ཞུ་ཡ་ལ་ཕ་གི་དེ་ལ་དགོངས་པ་ཞུ་དགོས་ར། ཕར་ཚུར་ཁོ་རང་ཚོ་ཡ་ལས་ཀ་བྱེད་ཀྱི་ཡོད་རེད། ཨུ་ཚུགས་རྒྱག་ནས་ག་རེ་ཡིན་ནའི་ཐབས་ཤེས་བྱེད་ཀྱི་ཡོད་དུས། ཁོ་ཚོའི་མིང་བོས་བཞག་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཕར་ཚུར་ངོ་སྤྲོད་བཏང་བྱས་ངོ་ཤེས་ཀྱི་རེད་པ། ལྟ་བྱས་རེད་པ། ཨ་ནི་ཁོ་རང་ཚོ་ཁ་པར་ནམ་བར་དེ་ཚོ་བཞག་གི་རེད། ཨ་ནི་ཁྱེད་རང་དཀའ་ངལ་ག་རེ་འདུག་ཟེར། ཨ་ནི་ཁ་ཐུག་རོགས་པ་དེ་འདྲ་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་གི་རེད་དྲན་གྱི་འདུག་ར། ད་ང་རང་ལ་ཆ་བཞག་པ་ཡིན་ན་མི་གི་པེ་ཤག་འདི་སྟོང་ཕྲག་10 20 30 50 འབུམ་འདི་འདྲའི་ང་ལ་བཞག་གི་འདུག་ར། དགེ་བ་བཏང་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་མང་པོ་ཅིག་གིས་ད་ཁྱེད་རང་གི་དངུལ་བཏང་རྒྱུ་འདི་འདུག་བརྙན་ཐུང་ནང་བསྟན་རེད་མ་གཞི། ཨ་ནི་རྩིས་འདི་མི་མང་ལ་རྒྱག་དགོས་མ་རེད་ཁྱེད་རང་ར། ཞལ་འདེབས་ཞུ་རྒྱུ་འདི་འདྲ་ནི་རྩིས་རྒྱག་དགོས་ཟེར། ངས་སྤྲད་རྒྱུ་འདི་ཁྱེད་རང་རྩིས་རྒྱག་དགོས་མ་རེད། འདི་རྩིས་ལོགས་ཀ་ང་ལ་ཡ་རྒྱབ་ཤོག་ཟེར་རྒྱབ་ཀྱི་ཡིན་ན་ར། ཨ་ནི་ཡིན་གཅིག་མིན་གཅིག་ང་ལ་རྒྱག་ཡ་མི་འདུག་ཟེར། ཁྱེད་རང་ལ་ཡིད་ཆེས་བྱས་ནས་ངེད་ཀྱིས་དངུལ་འདི་སྤྲད་ཀྱི་ཡོད་ཟེར་དེ་འདྲ་གསུང་གི་འདུག་ར། ཨ་ནི་ཡིད་ཆེས་ཆེ་བ་དེ་ལ་དཔེ་མི་སྲིད་ཐུགས་རྗེ་གནང་དང་སྙིང་ཐག་པ་ནས་ཨ་ནི་ཁ་ལ་བར་དགའ་བསུ་ཡོད་ཞུ་ཡ་ཡིན་ར། ཡིད་ཆེས་བྱས་འདི་ད་ཡག་ཤོས་ཅིག་འདྲ་ཅིག་དང་ཡིད་ཆེས་མེད་པ་ཡིན་ན་ལས་ཀ་ག་རེ་ནས་ཡོང་གི་མ་རེད། ཡིན་ནའི་སོ་སོ་ཐོག་ནས་གང་དྲག་དྲག་འདྲ་བོ་ཞིག་འདུག་བྱས། ཨ་ནི་སྤྲད་དགོས་ས་སུ་ལ་འདུག་གནས་ས་སུ་ལ་གནས་ཀྱི་འདུག་ར། ཨ་ནི་ད་ལྟ་ཆ་ལ་ཡ་ག་བ་ལ་ཨ་ནི་ཛ་དྲག་འདུག་དེ་འདྲའི་ཐོག་ནས་ངེད་ཀྱི་འདུག་བརྙན་ཐུང་བརྒྱུད་བྱས་ལྟ་བྱས་ཨ་ནི་ཕར་ཚུར་རོགས་པ་བྱེད་ཀྱི་ཡོད། ད་ག་ནང་བཞིན་བརྙན་ཐུང་མང་པོ་ཞེ་པོ་ཅིག་ད་བཏང་ཡོང་དུས་ག་ནས་ར། ཡུ་ཊུབ་བཟོ་མཁན་མང་དེ་མང་དྲགས་ནས་ར། ཨ་ནི་ལྟ་ཚུགས་མི་འདུག་ཚང་མ་ཞིག་ར་ངོ་ཤེས་ཀྱི་མི་འདུག་ར། དེ་འདྲ་ཡོང་དུས་ག་ནས་ཨ་ནི་ངེད་ཀྱི་ངོ་མ་ཤེས་རྒྱུ་ཡང་བརྙན་ཐུང་བཟོ་མཁན་མང་པོ་ཞེ་པོ་ཞིག་རྣམ་པ་ཚོ་ཚང་མ་ལ་དགོངས་དག་ལབ་ཡིན་ར། ད་བརྙན་ཐུང་བཟོ་མཁན་ཉམ་ཆུང་རིགས་ཅིག་ཡོད་ར། སྔོན་མ་ནས་ར་དངོས་གནས་གསུམ་བརྙན་ཐུང་ཡག་པོ་རྐྱང་རྐྱང་བཟོ་མཁན། དམིགས་བསལ་གྱི་ལོག་ཌའུན་ཁ་ཐུག་ལ་ཡང་བརྙན་ཐུང་ཡག་པོ་ཞེ་པོ་དེ་འདྲ་བཟོ་མཁན་དེ་ཚོ་ཡོད་ར། ད་དེང་སང་ཁོ་རང་ཚོ་ད་དཔེ་བརླག་བཞག་ར། དངོས་གནས་གསུམ། ཁོ་ཚོ་བརྙན་ཐུང་ལྟ་མཁན་གྱི་མེད་པ་ཆགས་ཤག་དངོས་གནས་ཁོ་རང་གཞན་པ་དེ་གའི་ཟིང་ཆ་ཚ་དེང་ཚ་དྲགས། ཁོང་ཚོ་ཚང་མ་བྷའི་རལ་འགྲོ་ར། ད་དེ་ཚོ་ནང་ལ་ཁ་ཤས་ངོ་ག་རེ་མི་དེ་སོ་སོ་འདོད་པ་མ་ཁེངས་པ་དང་རླུང་ཚ་བ་དང་ང་རྒྱལ་ཆེ་བ་དང་དེ་འདྲའི་རྐྱེན་གྱིས་ཡང་ཕ་གི་དེ་ལ་ཁ་གཏད་བཅག་ནས་བརྙན་ཐུང་བཟོས་བསྡད་ཀྱི་ཡོད་ར། འདི་ལ་མི་གིས་ག་རེ་བསམ་གྱི་རེད། ཨོ་ཁོ་རང་ད་ཆོ་མེད་རྒྱུ་ཞིག་བཟོས་ཀྱི་འདུག་ཁ་ཤས་ཡང་ཁོ་རང་དངུལ་རང་ཆེད་དུ་བཟོས་ཀྱི་འདུག་ད་ག་རེ་ཡིན་ནའི་མི་སེམས་པ་དང་བསམ་གྱི་རེད་བ། ད་འདྲ་མ་འདྲ་མང་པོ་ཞིག་བསམ་གྱི་རེད་དེ། ད་བརྙན་ཐུང་བཟོ་ཡས་ཀྱི་ཨ་ནི་ག་ལ་བ་སྐྱག་ལང་ཅིག་ཤོར། བརྙན་ཐུང་བཟོ་ཡས་ལ་འདོད་པ་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་བ། དེ་འདྲས་སླེབས་ཚར་བ་ཡིན་ན་ཨ་ནི་མི་དེ་འགྱུར་བ་བཏང་ཐུབ་མ་རེད། ད་ག་རང་ཞུ་ཡས་ཡིན། ཨ་ནི་ད་ཏོག་ཙམ་སོ་སོས་ཀོན་ཊོལ་བྱེད་དགོས་གལ་ཆེན་པོ་འདུག་ར། ཨ་ནི་འདི་སོ་སོ་ལ་ངེད་ཀྱིས་ཨ་ནི་འདུག་ལབ་ཀྱི་ཡོད་མེད་དེ་རྣམ་པ་ཚོ་ཨ་ནི་གོ་བ་ལེན་མདོག་ཁ་པོ་རེད་ར། ཁ་བསྡུ་དམིགས་བསལ་ག་ཞུ་ཡས་མེད། ཨ་ནི་ད་ག་རང་བཞག་ཡིན་ར། འདུག་བྱས་ཨ་ནི་ཁ་ལོར་མི་ལ་ཕན་ཐོགས་ཐུབ་པ་ཡིན་ན་ཡག་ཤོས་ཤིག་རེད། ད་གནོད་པ་འདི་མ་སྐྱེལ་བ་ན་ཡག་པོ་འདུག་ར། དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཡ་ངེད་ཀྱིས་ཨ་ནི་ཡུ་ཊུབ་བཟོ་མཁན་ཚང་མ་ལོག་གི་པར་ཅིག་མར་བཏང་བཞག་ཡོད། ཚང་མ་ལ་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་མཆན་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཚོ་ནང་ལོགས་ནས་ཨ་ནི་ཡག་ཤོས་སུ་འདུག་ར། ཨ་ནི་ཅིག་གི་སློབ་སྦྱོང་ཡོད་རྒྱུ་སུ་འདུག་འགྲེལ་བཤད་ཡག་པོ་སུས་རྒྱག་གི་འདུག་འདི་འདྲའི་མཆན་ཞིག་སྐྱོན་རོགས་གནང་། གཞན་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།